ཀ་བ་ཀབ། ཀ་གི་གུ་ཀི་བ་ཀིབ། ཀ་ཞབས་ཀྱུ་ཀུ་བ་ཀུབ། ཀ་འགྲེང་བུ་ཀེ་བ་ཀེབ། ཀ་ན་རོ་ཀོ་བ་ཀོབ། ཀ་བ་ས་ཀབ། ཀ་གི་གུ་ཀི་བ་ས་ཀིབ། ཀ་ཞབས་ཀྱུ་ཀུ་བ་ས་ཀུབ། ཀ་འགྲེང་བུ་ཀེ་བ་ས་ཀེབ། ཀ་ན་རོ་ཀོ་བ་ས་ཀོབ། ཁ་བ་ཁབ། ཁ་གི་གུ་ཁི་བ་ཁིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་འགྲེང་བུ་ཁེ་བ་ཁེབ། ཁ་ན་རོ་ཁོ་བ་ཁོབ། ཁ་བ་ས་ཁབ། ཁ་གི་གུ་ཁི་བ་ས་ཁིབ། ཁ་ཞབས་ཀྱུ་ཁུ་བ་ས་ཁུབ། ཁ་འགྲེང་བུ་ཁེ་བ་ས་ཁེབ། ཁ་ན་རོ་ཁོ་བ་ས་ཁོབ། ག་བ་གབ། ག་གི་གུ་གི་བ་གིབ། ག་ཞབས་ཀྱུ་གུ་བ་གུབ། ག་འགྲེང་བུ་གེ་བ་གེབ། ག་ན་རོ་གོ་བ་གོབ། ག་བ་ས་གབ། ག་གི་གུ་གི་བ་ས་གིབ། ག་ཞབས་ཀྱུ་གུ་བ་ས་གུབ། ག་འགྲེང་བུ་གེ་བ་ས་གེབ། ག་ན་རོ་གོ་བ་ས་གོབ། ང་བ་ངབ། ང་གི་གུ་ངི་བ་ངིབ། ང་ཞབས་ཀྱུ་ངུ་བ་ངུབ། ང་འགྲེང་བུ་ངེ་བ་ངེབ། ང་ན་རོ་ངོ་བ་ངོབ། ང་བ་ས་ངབ། ང་གི་གུ་ངི་བ་ས་ངིབ། ང་ཞབས་ཀྱུ་ངུ་བ་ས་ངུབ། ང་འགྲེང་བུ་ངེ་བ་ས་ངེབ། ང་ན་རོ་ངོ་བ་ས་ངོབ། ཅ་བ་ཅབ། ཅ་གི་གུ་ཅི་བ་ཅིབ། ཅ་ཞབས་ཀྱུ་ཅུ་བ་ཅུབ། ཅ་འགྲེང་བུ་ཅེ་བ་ཅེབ། ཅ་ན་རོ་ཅོ་བ་ཅོབ། ཆ། ཅ་བ་ས་ཅབ། ཅ་གི་གུ་ཅི་བ་ས་ཅིབ། ཅ་ཞབས་ཀྱུ་ཅུ་བ་ས་ཅུབ། ཅ་འགྲེང་བུ་ཅེ་བ་ས་ཅེབ། ཅ་ན་རོ་ཅོ་བ་ས་ཅོབ། ཆ་བ་ཆབ། ཆ་གི་གུ་ཆི་བ་ཆིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཆ་འགྲེང་བུ་ཆེ་བ་ཆེབ། ཆ་ན་རོ་ཆོ་བ་ཆོབ། ཆ་བ་ས་ཆབ། ཆ་གི་གུ་ཆི་བ་ས་ཆིབ། ཆ་ཞབས་ཀྱུ་ཆུ་བ་ས་ཆུབ། ཆ་འགྲེང་བུ་ཆེ་བ་ས་ཆེབ། ཆ་ན་རོ་ཆོ་བ་ས་ཆོབ། བྱ་བ་བྱབ། བྱ་གི་གུ་བྱི་བ་བྱིབ། བྱ་ཞབས་ཀྱུ་བྱུ་བ་བྱུབ། བྱ་འགྲེང་བུ་བྱེ་བ་བྱེབ། བྱ་ན་རོ་བྱོ་བ་བྱོབ། བྱ་བ་ས་བྱབ། བྱ་གི་གུ་བྱི་བ་ས་བྱིབ། བྱ་ཞབས་ཀྱུ་བྱུ་བ་ས་བྱུབ། བྱ་འགྲེང་བུ་བྱེ་བ་ས་བྱེབ། བྱ་ན་རོ་བྱོ་བ་ས་བྱོབ། ཉ་བ་ཉབ། ཉ་གི་གུ་ཉི་བ་ཉིབ། ཉ་ཞབས་ཀྱུ་ཉུ་བ་ཉུབ། ཉ་འགྲེང་བུ་ཉེ་བ་ཉེབ། ཉ་ན་རོ་ཉོ་བ་ཉོབ། ཉ་བ་ས་ཉབ། ཉ་གི་གུ་ཉི་བ་ས་ཉིབ། ཉ་ཞབས་ཀྱུ་ཉུ་བ་ས་ཉུབ། ཉ་འགྲེང་བུ་ཉེ་བ་ས་ཉེབ། ཉ་ན་རོ་ཉོ་བ་ས། ཉ་ན་རོ་ཉོ་བ་ས་ཉོབ། ཏ་བ་ཏབ། ཏ་གི་གུ་ཏི་བ་ཏིབ། ཏ་ཞབས་ཀྱུ་ཏུ་བ་ཏུབ། ཏ་འགྲེང་བུ་ཏེ་བ་ཏེབ། ཏ་ན་རོ་ཏོ་བ་ཏོབ། ཏ་བ་ས་ཏབ། ཏ་གི་གུ་ཏི་བ་ས་ཏིབ། ཏ་ཞབས་ཀྱུ་ཏུ་བ་ས་ཏུབ། ཏ་འགྲེང་བུ་ཏེ་བ་ས་ཏེབ། ཏ་ན་རོ་ཏོ་བ་ས་ཏོབ། ཐ་བ་ཐབ། ཐ་གི་གུ་ཐི་བ་ཐིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ཐ་འགྲེང་བུ་ཐེ་བ་ཐེབ། ཐ་ན་རོ་ཐོ་བ་ཐོབ། ཐ་བ་ས་ཐབ། ཐ་གི་གུ་ཐི་བ་ས་ཐིབ། ཐ་ཞབས་ཀྱུ་ཐུ་བ་ས་ཐུབ། ཐ་འགྲེང་བུ་ཐེ་བ་ས་ཐེབ། ཐ་ན་རོ་ཐོ་བ་ས་ཐོབ། ད་བ་དབ། ད་གི་གུ་དི་བ་དིབ། ད་ཞབས་ཀྱུ་དུ་བ་དུབ། ད་འགྲེང་བུ་དེ་བ་དེབ། ད་ན་རོ་དོ་བ་དོབ། ད་བ་ས་དབ། ད་གི་གུ་དི་བ་ས་དིབ། ད་ཞབས་ཀྱུ་དུ་བ་ས་དུབ། ད་འགྲེང་བུ་དེ་བ་ས་དེབ། ད་ན་རོ་དོ་བ་ས་དོབ། ན་བ་ནབ། ན་གི་གུ་ནི་བ་ནིབ། ན་ཞབས་ཀྱུ་ནུ་བ་ནུབ། ན་འགྲེང་བུ་ནེ་བ་ནེབ། ན་ན་རོ་ནོ་བ་ནོབ། ན་བ་ས་ནབ། ན་གི་གུ་ནི་བ་ས་ནིབ། ན་ཞབས་ཀྱུ་ནུ་བ་ས་ནུབ། ན་འགྲེང་བུ་ནེ་བ་ས་ནེབ། ན་ན་རོ་ནོ་བ་ས་ནོབ། པ་བ་པབ། པ་གི་གུ་པི་བ་པིབ། པ་ཞབས་ཀྱུ་པུ་བ་པུབ། པ་འགྲེང་བུ་པེ་བ་པེབ། པ་ན་རོ་པོ་བ་པོབ། པ་བ་ས་པབ། པ་གི་གུ་པི་བ་པིབ། པ་ཞབས་ཀྱུ་པུ་བ་པུབ། པ་འགྲེང་བུ་པེ་བ་པེབ། པ་ན་རོ་པོ་བ་པོབ། ཕ་བ་ཕབ། ཕ་གི་གུ་ཕི་བ་ཕིབ། ཕ་ཞབས་ཀྱུ་ཕུ་བ་ཕུབ། ཕ་འགྲེང་བུ་ཕེ་བ་ཕེབ། ཕ་ན་རོ་ཕོ་བ་ཕོབ། ཕ་བ་ས་ཕབ། ཕ་གི་གུ་ཕི་བ་ས་ཕིབ། ཕ་ཞབས་ཀྱུ་ཕུ་བ་ས་ཕུབ། ཕ་འགྲེང་བུ་ཕེ་བ་ས་ཕེབ། ཕ་ན་རོ་ཕོ་བ་ས་ཕོབ། བ་བ་བབ། བ་གི་གུ་བི་བ་བིབ། བ་ཞབས་ཀྱུ་བུ་བ་བུབ། བ་འགྲེང་བུ་བེ་བ་བེབ། བ་ན་རོ་བོ་བ་བོབ། བ་བ་ས་བབ། བ་གི་གུ་བི་བ་ས་བིབ། བ་ཞབས་ཀྱུ་བུ་བ་ས་བུབ། བ་འགྲེང་བུ་བེ་བ་ས་བེབ། བ་ན་རོ་བོ་བ་ས་བོབ། མ་བ་མབ། མ་གི་གུ་མི་བ་མིབ། མ་ཞབས་ཀྱུ་མུ་བ་མུབ། མ་འགྲེང་བུ་མེ་བ་མེབ། མ་ན་རོ་མོ་བ་མོབ། མ་བ་ས་མབ། མ་གི་གུ་མི་བ་ས་མིབ། མ་ཞབས་ཀྱུ་མུ་བ་ས་མུབ། མ་འགྲེང་བུ་མེ་བ་ས་མེབ། མ་ན་རོ་མོ་བ་ས་མོབ། ཙ་བ་ཙབ། ཙ་གི་གུ་ཙི་བ་ཙིབ། ཙ་ཞབས་ཀྱུ་ཙུ་བ་ཙུབ། ཙ་འགྲེང་བུ་ཙེ་བ་ཙེབ། ཙ་ན་རོ་ཙོ་བ་ཙོབ། ཙ་བ་ས་ཙབ། ཙ་གི་གུ་ཙི་བ་ས་ཙིབ། ཙ་ཞབས་ཀྱུ་ཙུ་བ་ས་ཙུབ། ཙ་འགྲེང་བུ་ཙེ་བ་ས་ཙེབ། ཙ་ན་རོ་ཙོ་བ་ས་ཙོབ། ཚ་བ་ཚབ། ཚ་གི་གུ་ཚི་བ་ཚིབ། ཚ་ཞབས་ཀྱུ་ཚུ་བ་ཚུབ། ཚ་འགྲེང་བུ་ཚེ་བ་ཚེབ། ཚ་ན་རོ་ཚོ་བ་ཚོབ། ཚ་བ་ས་ཚབ། ཚ་གི་གུ་ཚི་བ་ས་ཚིབ། ཚ་ཞབས་ཀྱུ་ཚུ་བ་ས་ཚུབ། ཚ་འགྲེང་བུ་ཚེ་བ་ས་ཚེབ། ཚ་ན་རོ་ཚོ་བ་ས་ཚོབ། ཛ་བ་ཛབ། ཛ་གི་གུ་ཛི་བ་ཛིབ། ཛ་ཞབས་ཀྱུ་ཛུ་བ་ཛུབ། ཛ་འགྲེང་བུ་ཛེ་བ་ཛེབ། ཛ་ན་རོ་ཛོ་བ་ཛོབ། ཛ་བ་ས་ཛབ། ཛ་གི་གུ་ཛི་བ་ས་ཛིབ། ཛ་ཞབས་ཀྱུ་ཛུ་བ་ས་ཛུབ། ཛ་འགྲེང་བུ་ཛེ་བ་ས་ཛེབ། ཛ་ན་རོ་ཛོ་བ་ས་ཛོབ། ཝ་བ་ཝབ། ཝ་གི་གུ་ཝི་བ་ཝིབ། ཝ་ཞབས་ཀྱུ་ཝུ་བ་ཝུབ། ཝ་འགྲེང་བུ་ཝེ་བ་ཝེབ། ཝ་ན་རོ་ཝོ་བ་ཝོབ། ཝ་བ་ས་ཝབ། ཝ་གི་གུ་ཝི་བ་ས་ཝིབ། ཝ་ཞབས་ཀྱུ་ཝུ་བ་ས་ཝུབ། ཝ་འགྲེང་བུ་ཝེ་བ་ས་ཝེབ། ཝ་ན་རོ་ཝོ་བ་ས་ཝོབ། ཞ་བ་ཞབ། ཞ་གི་གུ་ཞི་བ་ཞིབ། ཞ་ཞབས་ཀྱུ་ཞུ་བ་ཞུབ། ཞ་འགྲེང་བུ་ཞེ་བ་ཞེབ། ཞ་ན་རོ་ཞོ་བ་ཞོབ། ཞ་བ་ས་ཞབ། ཞ་གི་གུ་ཞི་བ་ས་ཞིབ། ཞ་ཞབས་ཀྱུ་ཞུ་བ་ས་ཞུབ། ཞ་འགྲེང་བུ་ཞེ་བ་ས་ཞེབ། ཞ་ན་རོ་ཞོ་བ་ས་ཞོབ། ཟ་བ་ཟབ། ཟ་གི་གུ་ཟི་བ་ཟིབ། ཟ་ཞབས་ཀྱུ་ཟུ་བ་ཟུབ། ཟ་འགྲེང་བུ་ཟེ་བ་ཟེབ། ཟ་ན་རོ་ཟོ་བ་ཟོབ། ཟ་བ་ས་ཟབ། ཟ་གི་གུ་ཟི་བ་ས་ཟིབ། ཟ་ཞབས་ཀྱུ་ཟུ་བ་ས་ཟུབ། ཟ་འགྲེང་བུ་ཟེ་བ་ས་ཟེབ། ཟ་ན་རོ་ཟོ་བ་ས་ཟོབ། ཧ་བ་ཧབ། ཧ་གི་གུ་ཧི་བ་ཧིབ། ཧ་ཞབས་ཀྱུ་ཧུ་བ་ཧུབ། ཧ་འགྲེང་བུ་ཧེ་བ་ཧེབ། ཧ་ན་རོ་ཧོ་བ་ཧོབ། ཧ་བ་ས་ཧབ། ཧ་གི་གུ་ཧི་བ་ས་ཧིབ། ཧ་ཞབས་ཀྱུ་ཧུ་བ་ས་ཧུབ། ཧ་འགྲེང་བུ་ཧེ་བ་ས་ཧེབ། ཧ་ན་རོ་ཧོ་བ་ས་ཧོབ། ཡ་བ་ཡབ། ཡ་གི་གུ་ཡི་བ་ཡིབ། ཡ་ཞབས་ཀྱུ་ཡུ་བ་ཡུབ། ཡ་འགྲེང་བུ་ཡེ་བ་ཡེབ། ཡ་ན་རོ་ཡོ་བ་ཡོབ། ཡ་བ་ས་ཡབ། ཡ་གི་གུ་ཡི་བ་ས་ཡིབ། ཡ་ཞབས་ཀྱུ་ཡུ་བ་ས་ཡུབ། ཡ་འགྲེང་བུ་ཡེ་བ་ས་ཡེབ། ཡ་ན་རོ་ཡོ་བ་ས་ཡོབ། ར་བ་རབ། ར་གི་གུ་རི་བ་རིབ། ར་ཞབས་ཀྱུ་རུ་བ་རུབ། ར་འགྲེང་བུ་རེ་བ་རེབ། ར་ན་རོ་རོ་བ་རོབ། ར་བ་ས་རབ། ར་གི་གུ་རི་བ་ས་རིབ། ར་ཞབས་ཀྱུ་རུ་བ་ས་རུབ། ར་འགྲེང་བུ་རེ་བ་ས་རེབ། ར་ན་རོ་རོ་བ་ས་རོབ། ལ་བ་ལབ། ལ་གི་གུ་ལི་བ་ལིབ། ལ་ཞབས་ཀྱུ་ལུ་བ་ལུབ། ལ་འགྲེང་བུ་ལེ་བ་ལེབ། ལ་ན་རོ་ལོ་བ་ལོབ། ལ་བ་ས་ལབ། ལ་གི་གུ་ལི་བ་ས་ལིབ། ལ་ཞབས་ཀྱུ་ལུ་བ་ས་ལུབ། ལ་འགྲེང་བུ་ལེ་བ་ས་ལེབ། ལ་ན་རོ་ལོ་བ་ས་ལོབ། ཤ་བ་ཤབ། ཤ་གི་གུ་ཤི་བ་ཤིབ། ཤ་ཞབས་ཀྱུ་ཤུ་བ་ཤུབ། ཤ་འགྲེང་བུ་ཤེ་བ་ཤེབ། ཤ་ན་རོ་ཤོ་བ་ཤོབ། ཤ་བ་ས་ཤབ། ཤ་གི་གུ་ཤི་བ་ས་ཤིབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་འགྲེང་བུ་ཤེ་བ་ས་ཤེབ། ཤ་ན་རོ་ཤོ་བ་ས་ཤོབ། ས་བ་སབ། ས་གི་གུ་སི་བ་སིབ། ས་ཞབས་ཀྱུ་སུ་བ་སུབ། ས་འགྲེང་བུ་སེ་བ་སེབ། ས་ན་རོ་སོ་བ་སོབ། ས་བ་ས་སབ། ས་གི་གུ་སི་བ་ས་སིབ། ས་ཞབས་ཀྱུ་སུ་བ་ས་སུབ། ས་འགྲེང་བུ་སེ་བ་ས་སེབ། ས་ན་རོ་སོ་བ་ས་སོབ། ཧ་བ་ཧབ། ཧ་གི་གུ་ཧི་བ་ཧིབ། ཧ་ཞབས་ཀྱུ་ཧུ་བ་ཧུབ། ཧ་འགྲེང་བུ་ཧེ་བ་ཧེབ། ཧ་ན་རོ་ཧོ་བ་ཧོབ། ཧ་བ་ས་ཧབ། ཧ་གི་གུ་ཧི་བ་ས་ཧིབ། ཧ་ཞབས་ཀྱུ་ཧུ་བ་ས་ཧུབ། ཧ་འགྲེང་བུ་ཧེ་བ་ས་ཧེབ། ཧ་ན་རོ་ཧོ་བ་ས་ཧོབ། ཨ་བ་ཨབ། ཨ་གི་གུ་ཨི་བ་ཨིབ། ཨ་ཞབས་ཀྱུ་ཨུ་བ་ཨུབ། ཨ་འགྲེང་བུ་ཨེ་བ་ཨེབ། ཨ་ན་རོ་ཨོ་བ་ཨོབ། ཨ་བ་ས་ཨབ། ཨ་གི་གུ་ཨི་བ་ས་ཨིབ། ཨ་ཞབས་ཀྱུ་ཨུ་བ་ས་ཨུབ། ཨ་འགྲེང་བུ་ཨེ་བ་ས་ཨེབ། ཨ་ན་རོ་ཨོ་བ་ས་ཨོབ།